སྒང་པ་བོད་ཀྱི་མགོན་ལ། གསེར་འོད་ཉི་མ་ཤར་བའི་ས་སྐྱ་བདག་ཁྲི་ཆེན་མོ་ལ་དད་པའི་ཕྱག་གསུམ་འབུལ་ལོ། སྒང་པ་བོད་ཀྱི་མགོན་ལ། གསེར་འོད་ཉི་མ་ཤར་བའི་ས་སྐྱ་བདག་ཁྲི་ཆེན་མོ་ལ་དད་པའི་ཕྱག་གསུམ་འབུལ་ལོ། རྒྱ་གར་འཕགས་པའི་ཡུལ་དུ་དད་ལྡན་སློབ་མའི་མགོན་ལ། དུང་གི་ཟླ་ལྟར་ཤར་བའི་གོང་མ་རིན་པོ་ཆེ་ལ། དུང་གི་ཟླ་ལྟར་ཤར་བའི་དད་པའི་ཕྱག་གསུམ་འབུལ་ལོ། ཤར་ནུབ་གཉིས་ཀྱི་ཞིང་དུ་རིས་མེད་གདུལ་བྱའི་མགོན་ལ། སྐར་ཆེན་ཇི་བཞིན་འཚེར་བའི་ཁྲི་འཛིན་རིན་པོ་ཆེ་ལ། རིན་པོ་ཆེ་ལ། དེ་དག་ཤེས་བྱ་ཡི་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་རྟོགས་ཀྱི་དུས། གསུམ་མེད་ལྟ་བའི་མུན་ནག་ཞི། སྲིད་ཀྱི་རྡོ་རྗེ་བསྟན་པ་རྒྱས་པ་བཞིན་གྱི། གངས་རི་ཆེན་པོའི་བསྟན་སྲིད་ལ། དཔག་པའི་གནས་བརྟན་ཡན་ལག་བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པ་བཞིན་ལས་རྣམས། འཕགས་པའི་གནས་བརྟན་བཟང་པོ། དགྲ་བཅོམ་སྟོང་དང་གཉིས་ཀྱི་སྐུ། ཆོས་ཀྱི། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པ་སྐུ་ཡི་ལས་རྣམས་ནི། འཕགས་པའི་གནས་བརྟན་དགྲ་བཅོམ། དགྲ་བཅོམ་སྟོང་དང་ཆོས་ཀྱི། དགྲ་བཅོམ་པ་ལ་ཆོས་རྣམས་ནི། པ་ར་དང་ཛ་སེ་ཅེ། དེ་ཡི་རྒྱལ་པོ་སྐུ་དེ་ལ། འཕགས་པའི་གནས་བརྟན་དཔེ་བྱད། དགྲ་བཅོམ་སྟོང་དང་ཆོས་ཀྱི་སྐུ། ཤཱཀྱའི་རྒྱལ་པོ་ཞི་བ་ཆོས་ཀྱི། འཕགས་པའི་དགེ་འདུན། གུ་རུ་རིན་པོ་ཆེ། བཙུན་པ་རིན་པོ་ཆེ། སློབ་དཔོན་རིན་པོ་ཆེ། མེ་ཏོག་མ། མ་མེ་མ། དྲི་ཆབ་མ། ཉེ་མ། དོན་ཡོད་མེ་ལྕེ། འདོད་དགུ་དཔལ་འབྱོར་བྱེ་བ་ཕྲག་བརྒྱ་ལ་གནས་པ། སྐུ་མདོག་བཟང་པོ་རྣམ་གྲོལ་ཆེ་ཞིང་ཀུན་ནས་མཁས། ཆོས་ཀྱི་རྒྱལ་པོ་རྒྱལ་བ་རྒྱལ་སྲས་རང་རྒྱལ་དགྲ་ལས་རྣམ་རྒྱལ། མེ་ཏོག་དང་ཞེས་སོགས་སོ། ཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་མེ་གུ་རུ་བུདྡྷ། ཨ་མེ་ལོང་ཆེན་ཕུན་སུམ་ཚོགས། རྒྱལ་སྲས་རིན་ཆེན་རྣམ་པ། འདོད་འཇོ་མེ་ཏོག་མེ་ཏོག་ལ། ཕུན་སུམ་མེ་ཏོག་ས་མེ་ཏོག་ཚོགས་པ། རྒྱལ་སྤྱིའི་འགྲོ་བ་སྐད་ཡིག་འཁྲུངས་སྐར་མཛད་སྒོ་འདི་ལ་ཕེབས་པའི་དེ་ནས་བསྟན་པའི་གསལ་བྱེད་མཆོག་སྤྲུལ་ཨ་པ་རིན་པོ་ཆེ་དང་སྟག་ཤར་རིན་པོ་ཆེ་རྣམ་གཉིས་གཙོས་པའི་དེ་ནས་མཁན་པོ་དང་དགེ་བཤེས་དགེ་འདུན་རྣམ་པ་དང་། དེ་ང་ཚོའི་ས་གནས་མི་ནི་སོ་ཊ་སྤྱི་འཐུས་ཚོགས་པའི་ཚོགས་གཙོ་དང་། དེ་ནས་ཚོགས་སྡེ་ཁག་གི་ལས་བྱེད། དེ་རྒྱ་ཆེའི་མི་མང་ཡོངས་ལ་གུས་པས་ཐོག་མར་གོ་སྐབས་འདི་ཡི་བརྒྱུད་ནས་མི་ནི་སོ་ཊ་ལ་ཡོད་པའི་ས་སྐྱའི་ཆོས་ཚོགས་ཀྱི་ཚོགས་མི་ཡོངས་ཀྱི་ཚབ་ཞུས་ཏེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རྣམ་པ་ཚོ་ཆ་མཚོན་པ་ཡིན་ན་ཡང་སོ་སོའི་ཕྱག་ལས་དྲི་བ་ཞིག་ལ་ཕྱེ་ན་ཡང་། དེ་ནས་གོང་མ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་འདི་གལ་ཆེན་དོན་ཆེན་ཅིག་བརྩིས་ནས་འདི་ལ་ཕེབས་པ་གནང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་རྣམ་པ་ཚང་མ་མཁྱེན་གསལ་ལྟར་ང་ཚོའི་གི་ད་སྐྱེས་བུ་དམ་པ་ཟེར་ན་རྩ་བའི་བླ་མ་དེ་ཡི་གི་སྐུ་ཡི་འཁྲུངས་སྐར་མཛད་སྒོ་འདྲ་བོ་དེ་ནམ་རྒྱུན་མི་དཀྱུས་མའི་གི་སྐྱེས་སྐར་འདྲ་བོ་ཅིག་དང་། ད་ཐུགས་སྤྲོ་འདྲ་བོ་གཅིག་པོ་གི་རྣམ་པ་མ་ཡིན་པ། ང་ཚོས་ཀྱི་སྐུ་སློང་ཁུར་སྟངས་ཟེར་དགོས་ན་འདྲ། དེ་དམིགས་ཡུལ་ཟེར་རྒྱུ་འདྲ། ག་འདྲ་ཞིག་རེད་ཟེར་བ་ཡིན་ན། དེ་ནས་སོ་སོའི་གི་རྩ་བའི་བླ་མ་དེ་ད་བཀའ་དྲིན་གྱི་དྲན་པའི་གི་ད་དུས་ཆེན་གཅིག་དང་། དེ་ནས་སོ་སོའི་གི་རྣམ་དཀར་དགེ་བའི་གི་ལས་བསགས་པའི་གི་ད་གོ་སྐབས་ཁྱད་པར་ཅན་ཅིག་ཡིན་པ་རེད། སྤྱིར་བཏང་ད་སོ་སོའི་བླ་མ་ཟེར་རྒྱུ་དེའི་གི་བཀའ་དྲིན་དེ་ལ། ད་གཞོན་ནུ་ཚེ་བརྟན་ནང་ལ་ང་ཚོའི་གི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་དག་ཐམས་ཅད་རིན་པོ་ཆེ་བཀང་ནས་བླ་མ་ལ་ཕུལ་བ་ཡིན་ན་ཡང་ད་དེའི་བཀའ་དྲིན་དེ་འཇལ་ཐུབ་ཀྱི་མ་རེད་ཟེར་གྱི་རེད། ད་གོ་བདེ་བོ་འདྲ་ཞུ་བ་ཞིག་ན་སྤྱི་ཡོངས་ཀྱི་ང་ཚོའི་གི་མི་ཡི་མི་ཚེ་ནང་ལ་སོ་སོའི་གི་ཕ་མ་དེ་དངོས་གནས་འཇིག་རྟེན་འདིའི་ཐོག་ལ་བཀའ་དྲིན་ཆེ་ཤོས་འདྲ་བོ་ཅིག་བརྩི་གི་རེད། དངོས་གནས་ཕ་མ་ཟེར་རྒྱུ་དེ་བཀའ་དྲིན་ཆེན་པོ་ཡིན་བ་ཡིན་རེད། ཡང་ཆོས་ཕྱོགས་ཀྱི་སྒོ་ནས་བཤད་པ་ཡིན་ན་ཡང་ཕ་མ་དེ་བཀའ་དྲིན་ཆེན་པོ་ཡ་བརྩི་གི་རེད། དེ་ནང་ནས་ལྷག་པར་དུ་སོ་སོའི་མ་ཟེར་རྒྱུ་དེ་ལུས་སྦྱིན་པའི་བཀའ་དྲིན་དང་སྲོག་སྦྱིན་པའི་བཀའ་དྲིན། དེ་ཡོན་ཏན་སྦྱིན་པའི་བཀའ་དྲིན། ད་རྒྱུ་ནོར་སྦྱིན་པའི་བཀའ་དྲིན་ལ་སོགས་པའི་གི་བཀའ་དྲིན་དངོས་གནས་དྲང་གནས་གཞལ་དུ་མེད་པ་ཞིག་ཡིན་པ་རེད། ཡིན་ན་ཡང་སོ་སོའི་གི་རྩ་བའི་བླ་མའི་གི་བཀའ་དྲིན་ལ་གཏུགས་པ་ཡིན་ན། དེ་ནས་སོ་སོའི་ཕ་མ་དེ་བཀའ་དྲིན་དེ་ཙམ་ཆེན་པོ་ཅིག་མེད་ཡིན་པ་རེད། རྒྱུ་མཚན་འདྲ་བོ་དེ་ག་རེ་ཞུ་བ་ཡིན་ན། སོ་སོའི་གི་ཕ་མ་བཟང་པོ་ཅིག་ཡིན་ན་དེའི་གི་སྤུ་གུ་དེའི་གི་ད་མ་འོངས་པ་མི་ཚེ་དེའི་གི་ལམ་ཁ་ཡག་པོ་བསྟན་པ་ཅིག་དང་ཚེ་འདི་ཡི་གི་ད་མི་ཚེ་ཡག་པོ་ཅིག་དེ་དཀའ་ངལ་མི་འཕྲད་པའི་ཅིག་གི་དེ་འདྲའི་གི་ལམ་ཁ་ཅིག་བསྟན་ཐུབ་ཡོད་ཡིན་པ་རེད། ཡིན་ན་ཡང་ཕ་མ་བཟང་པོ་ག་འདྲ་ཅིག་ཡིན་ན་ཡང་དེ་ནི་སྐྱེ་བ་ཕྱི་མའི་གི་ལྷག་ཏུ་མི་ཡི་བདེ་བ་ཟེར་རྒྱུ་འདྲ་བོ་དང་ང་ཚོའི་གི་ད་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་རྒྱུ་འདྲ་བོ་དེའི་གི་ཐབས་ཤེས་ཅིག་ཕ་མ་ག་ཚོད་བཟང་ན་ཡང་བསྟན་ཐུབ་ཀྱི་མེད་ཡིན་པ་རེད། ད་དེ་ལྟ་བུའི་ཐབས་ཤེས་དེ་ག་ནས་རག་གི་ལ་ཟེར་དུས་སོ་སོའི་གི་ད་རྩ་བའི་བླ་མ་དེའི་གི་དེ་ནི་དེའི་གི་ད་དེ་གནས་སྐབས་ཚེ་འདི་དང་ཕྱི་མ་མཐར་ཐུག་ཡང་དག་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཐབས་ལམ་འདྲ་བོ་དེ་སོ་སོ་བླ་མ་ཉག་གཅིག་ལ་བརྟེན་ནས་ཐོབ་པ་ཡིན་དུས་དེ་ནི་སོ་སོའི་གི་རྩ་བའི་བླ་མ་དེ་བཀའ་དྲིན་ཆེན་པོ་ཅིག་རེད་ཟེར་གི་རེད། ད་དེ་ལྟ་བུའི་གི་བཀའ་དྲིན་ཅིག་གི་རྗེས་ད་སེམས་པ་ལ་བཞག་ནས་དེ་ནི་དཔེར་ན་ད་ལྟ་ང་ཚོའི་གི་དགེ་བ་བསགས་པའི་གི་གོ་སྐབས་ཁྱད་པར་ཅན་ཡིན་པ་རེད། གང་ཡིན་ཟེར་ན་ང་ཚོའི་གི་སྤྱིར་བཏང་དགེ་བ་དེ་གི་སྟོབས་ཆེ་དང་ཆུང་ཟེར་རྒྱུ་དེ་དུས་དང་ཡུལ་ལ་བརྟེན་ནས་བཞག་གི་ཡོད་ཡིན་པ་རེད། དེ་ནི་དུས་ནི་ཡོད་པ་ཞིག་ཏུ་ནམ་རྒྱུན་ང་ཚོའི་གི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་སྐུ་ཡི་གི་འཁྲུངས་པ་དང་མྱ་ངན་ལས་འདས་པའི་སྐབས་སུ་དེ་ནི་ང་ཚོ་དགེ་བ་ཅིག་བསགས་པ་ཡིན་ན་དེ་ནི་དགེ་བ་དེ་སྟོབས་ཆེན་པོ་འབུམ་འགྱུར་ལ་སོགས་པའི་ཞིག་དེ་འདྲ་ཞིག་བྱུང་གི་ཡོད་རེད་བ། འོ་ད་དེ་ག་ནང་བཞིན་ད་དེ་རིང་འདྲ་ཡོད་ན་ད་རིན་པོ་ཆེ་ཡི་གི་སྐུ་ཡི་གི་འཁྲུངས་སྐར་དེ་རེད། དེ་ཁོང་ལྟ་བུ་བྱས་ན་ད་ལྟ་མི་ཡི་གི་གཟུགས་སུ་ད་ང་ཚོའི་གདུལ་བྱའི་སྣང་ངོ་ལ་བསྟན་པ་རེད་མ་གཏོགས་དོན་དམ་པའི་ལ་དངོས་གནས་དྲང་གནས་ཀྱི་སྤངས་རྟོགས་མཐར་ཕྱིན་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་པའི་ཚུལ་དུ་ཡོད་ཡིན་པ་རེད། ད་དེ་ལྟ་བུའི་གི་ད་སྐྱེ་བོ་ས་ཐོབ་ཁྱད་པར་ཅན་གྱིས་ང་ཚོའི་གི་གདུལ་བྱའི་ངོ་ལ་མི་ཡི་གི་ད་དོན་རྫོགས་གི་ནི་ད་འདི་ན་ལ་མི་ཡི་གི་མ་གཟུགས་སུ་སྤྲུལ་བའི་དུས་ཆེན་ཅིག་ཡོད་དུས་དེ་དུས་ཚོད་ཀྱི་སྒོ་ནས་བྱས་པ་ཡིན་ན་ཡང་དེ་ནི་དགེ་བ་ད་ལྟ་ང་ཚོའི་གི་ཆུ་ཚོད་ཕྱེད་ཀ་ཅིག་མ་གཏོགས་རྣམ་དཀར་དགེ་བའི་གི་ལས་བསགས་པ་ཡིན་ན་ཡང་དེའི་དགེ་བ་དེ་སྟོབས་ཆེན་པོ་གི་ཆགས་ཡ་གི་དེ་ནི་གོ་སྐབས་ཅིག་ཡོད་ཡིན་པ་རེད། དེ་ནི་ཡུལ་གྱི་ཆ་བཞག་ནས་ཆ་བཞག་པ་ཞིག་དེ་ཡང་དེ་ནི་ང་ཚོ་དགེ་བ་བསགས་དུས་ཡུལ་དེ་བཤད་གི་རེད་བ། ཡིན་ན་ཡང་ད་འདི་ཕེབས་པའི་མང་ཆེ་གི་རིན་པོ་ཆེའི་སྐུ་མདུན་ནས་དབང་ལུང་ཁྲིད་གསུམ་དེ་འདྲ་ཞུ་མ་མྱོང་བའི་ཕལ་ཆེར་མེད་ཡིན་པ་རེད། དེ་འདྲ་ཡིན་ན་ད་ང་ཚོ་དབང་ལུང་ཁྲིད་གསུམ་འདྲ་བོ་དེ་འདྲ་ཞུས་སོང་བ་ཡིན་ན། ད་སོ་སོའི་གི་སྔགས་ལ་ལྟོས་པའི་གི་དེ་ནི་དྲིན་ཆེན་རྩ་བའི་བླ་མ་ཟེར་རྒྱུ་དེ་ཆགས་པ་རེད། དེ་སྔགས་ཀྱི་སྟེང་ནས་དྲིན་ཆེན་རྩ་བའི་བླ་མ་དེ་ག་འདྲ་ཟེར་དགོས་རེད། དཀོན་མཆོག་གསུམ་འདུས། ད་ང་ཚོ་ནམ་རྒྱུན་གྱི་བླ་མ་གསོལ་ན་གསོལ་བ་འདེབས་དུས་སངས་རྒྱས་ཀུན་འདུས་བླ་མ་རིན་པོ་ཆེ། དམ་ཆོས་ཀུན་འདུས་བླ་མ་རིན་པོ་ཆེ། དགེ་འདུན་ཀུན་འདུས་བླ་མ་རིན་པོ་ཆེ་ཟེར་རྒྱུ་འདྲ་བོ། དེ་ནས་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་མཛད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར། ད་ང་ཚོའི་ནམ་རྒྱུན་སྐྱོར་སྡོད་ཀྱི་དེ་རེད། དེ་དོན་དག་འདྲ་བོ་དེ་ག་རེ་ཟེར་ན། དངོས་གནས་དྲང་གནས་ཀྱི་བླ་མ་དེ་ལ་ཁོའི་གི་དངོས་གནས་དཀོན་མཆོག་གསུམ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འདུས་པའི་ངོ་བོ་རེད་ཡོད་པ་རེད། དེ་ནས་སོ་སོ་ང་ཚོའི་གི་ཆོས་དེ་གི་གནད་འགག་འདྲ་བོ་ཅིག་དངོས་གནས་ཤེས་སོང་ན་དེ་ག་ཙམ་མ་ཡིན་པ་ཅིག་ཡིན་པའི་མོས་པ་བྱེད་པ་ཙམ་མ་ཡིན་པ། དངོས་གནས་ཤེས་ན་རྩའི་བླ་མ་དེ་གི་སངས་རྒྱས་ད་དཀོན་མཆོག་གསུམ་གྱི་སྐུ་མདུན་འདྲ་བོ་ཅིག་ད་ངོ་བོ་བདག་ཉིད་འདྲ་བོ་ཅིག་རེད་དེ། ད་ཡིད་ཆེས་པ་ཅིག་དེ་ལྟ་བུ་ཅིག་ལ་ད་དངོས་པོ་ཆུང་ཆུང་མེ་ཏོག་རྐང་གཅིག་ཙམ་བོ་ཕུལ་མ་ཐུབ་ནས་ཡིན་ནའང་ལུས་ངག་ཡིད་གསུམ་གྱི་མོས་གུས་ཅིག་བྱས་པ་ཡིན་ན་ཡང་དེ་དགེ་བ་ད་སྟོབས་ཆེན་པོ་གི་ཡིད་ཀྱི་སྒོ་ནས་དེ་རིང་ཆགས་ཡ་གི་གོ་སྐབས་བཟང་པོ་ཅིག་ཡོད་དུས། དེ་ནི་དོན་འདྲ་བོ་གི་ཀུན་སློང་གི་སྒོ་ནས་དེ་ནི་ང་ཚོའི་གི་བླ་མའི་གི་ད་འཁྲུངས་སྐར་གྱི་མཛད་སྒོ་འདྲ་བོ་ཞིག་ན་དེ་ནི་ད་དགེ་མཚན་ཆེན་པོ་འདྲ་བོ་ཅིག་ཡོད་རེད་དྲན་གྱི་ཡོད། དེ་ནས་སྤྱིར་བཏང་ད་རྣམ་པ་ཚང་མ་མཁྱེན་པ་རེད། རིན་པོ་ཆེ་ལྟ་བུ་ཡིན་ན་དེ་ནས་མཚན་མཆོག་གསུམ་ལྡན། དེ་ནི་འཁོན་གྱི་རིགས་ཟེར་གྱི་འཁྲུངས་པ་རེད། མཚན་མཆོག་གསུམ་ལྡན་ཚོ་དེ་འོད་གསལ་ལྷ་ཡི་རིགས་དང་དྲི་མེད་འཁོན་གྱི་རིགས་དཔལ་ལྡན་ས་སྐྱ་པའི་དེ་ཚོ་ཡོད་པ་རེད། དེ་ནས་དེ་ལྟ་བུའི་འཁོན་གྱི་རིགས་སུ་འཁྲུངས་སོང་བ་ཡིན་ན་ང་ཚོ་ག་རེ་ཟེར་དུས་དེ་ནས་གསང་བ་སྤྱི་རྒྱུད་ནང་ལ་དེ་ནས་མ་འོངས་འཁོན་གྱི་གདུང་རྒྱུད་ཡིན་ངེས་ན། ང་ཡི་ཉན་ཐོས་རྒྱན་དྲུག་མཆོག་གཉིས་དང་། དྲིན་ཆེན་བརྒྱད་ཀྱི་རྣམ་འཕྲུལ་མ་གཏོགས་པ། སྐྱེ་བ་དམན་པ་གཞན་དག་འབྱུང་རིགས་དཀོན་ཟེར་ལུང་གིས་བསྔགས་པའི་ཕྱིར། ང་ཚོའི་གི་འཁོན་གྱི་རིགས་ཟེར་ན་སྐྱེ་བོ་དེ་ག་ཚ་ཕལ་པ་འདྲ་བོ་ཅིག་མ་ཡིན། ཕལ་པ་འདྲ་བོ་ཅིག་མ་ཡིན་པ་སྐྱེ་བོ་ཁྱད་པར་ཅན་གྱི་གི་དེ་འདྲའི་གི་རྣམ་འཕྲུལ་ཡིན་པ་དེ་ལུང་གིས་ཟིན་པའི་དེ་འདྲ་ཞིག་ཡིན་པ་རེད། ལྷག་པར་དུ་ད་ལྟ་ཁོང་རང་གི་ད་སྐྱབས་མགོན་རིན་པོ་ཆེ་ཁོང་ལྟ་བུ་ཅིག་ཡིན་ན། དེ་ནས་ཁོང་དེ་ད་ཁོང་རང་གི་རྟོགས་བརྗོད་ནང་ལ་མཁན་ཆེན་ཐམས་ཅད་མཁྱེན་པ་ཨ་པད་རིན་པོ་ཆེས་མཛད་པའི་གི་དེའི་རྟོགས་བརྗོད་ནང་ལ་ག་འདྲ་གསུངས་རེད་ཟེར་ན། སྔོན་བྱོན་ཀུན་དགའ་རིན་ཆེན་ཉིད། སླར་ཡང་སྲིད་པ་བཟུང་བ་བཞིན། འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས། བསླུ་མེད་བདེན་པའི་ལུང་གིས་བསྔགས་གསུངས་པ་རེད། དེའི་དོན་དག་འདྲ་བོ་དེ་ག་རེ་རེད་ཞུ་བ་ཡིན་ན། དེ་ནས་སྔོན་བྱོན་ཀུན་དགའ་རིན་ཆེན། སྤྱིར་བཏང་སྔོན་བྱོན་ཀུན་དགའ་རིན་ཆེན་ཞེས་ཀྱི་ཁོང་རང་གི་ཡབ་དེ་བ་སྔོན་བྱོན་ཀུན་དགའ་རིན་ཆེན་ཞུ་གི་རེད། ཡིན་ན་ཡང་ད་ལྟ་ངས་ཟེར་གྱི་དེ་སྔོན་བྱོན་ཀུན་དགའ་རིན་ཆེན་ཟེར་དུས་ས་སྐྱ་པའི་གི་ཁྲི་རབས་23པ་དེ་སྔོན་བྱོན་ཀུན་དགའ་རིན་ཆེན་ཞུ་གི་རེད། དེ་ནས་ད་ལྟ་འདི་ཁོང་ལྟ་བུ་ཡིན་ན་ཁྲི་རབས་41པ་རེད་བ། དེ་ལྟ་བུའི་སྔོན་བྱོན་ཀུན་དགའ་རིན་ཆེན་དེ་དངོས་གནས་དྲང་གནས་ཀྱི་མཐུ་སྟོབས་ཀྱི་བདག་ཉིད། དེ་ནས་ཨོ་རྒྱན་གྱི་པདྨ་སམ་བྷ་ཝའི་གི་ཐུགས་ཀྱི་རོལ་གར་མཛད་པའི་དཔལ་ལྡན་ས་སྐྱ་པའི་བསྟན་པ་མེ་རོ་སླར་གསོ་དེ་ནས་མཛད་མཁན་སྐྱེ་བོ་ཁྱད་པར་ཅན་ཅིག་ཞིག་ད་དེའི་གི་རྣམ་འཕྲུལ་ཡིན་པ། དེ་ནས་འཇམ་དབྱངས་ཆོས་ཀྱི་བློ་གྲོས་ཀྱིས་ལུང་གིས་བསྔགས་པ་རེད་གསུངས་པ་རེད། དེ་གཞན་ཡང་དེ་འདྲའི་ང་ཚོའི་ཡོངས་གྲགས་ཀྱི་དཀྱིལ་ལ་དེ་ནས་ཁོང་གི་སྐུ་གོང་མ་དེ་ད་གཉུག་མའི་གི་སྐྱེས་བུ་ཆེན་པོ་སྐྱེ་འཆི་ལ་རང་དབང་ཐོབ་པའི་དེ་ནས་སྤྲུལ་པའི་གཏེར་སྟོན་ཨ་པ་རིན་པོ་ཆེ་ཨོ་རྒྱན་འཕྲིན་ལས་གླིང་པའི་གི་ཡང་སྲིད་ཡིན་པ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་པ་རིན་པོ་ཆེ་མ་འདས་ཀྱི་སྔོན་སུ་ཡང་ཁོང་མ་འོངས་པའི་གི་ས་སྐྱའི་གི་གདུང་རྒྱུད་ལ་ཞེས་འཁྲུངས་ཀྱི་ཡིན་ཟེར་ནས་ཁོང་རང་གིས་གནང་ཡོད་རེད་ལ། དེ་ནས་ཁོང་ཡང་དགུང་ལོ་ཆུང་ཆུང་གི་སྐབས་སུ་དེ་ནས་སྔོན་གནས་རྗེས་དྲན་གྱི་དེ་འདྲའི་གི་ད་མཛད་འཕྲིན་མཛད་རྣམ་དེ་འདྲ་མང་པོ་ཅིག་ཡོངས་གྲགས་ཡིན་པ་རེད། ད་དེ་ལྟ་བུའི་གི་དངོས་གནས་ས་ཐོབ་ཀྱི་སྤྲུལ་ཆེན་པོ་དོན་ལ་དེ་འདྲ་རེད། ད་ཡིན་ན་ཡང་ང་ཚོའི་གི་སྤྱིར་བཏང་གི་མི་ཡི་གི་སྤྱོད་པ་དང་མཐུན་པ་ད་ནང་གི་མི་དཀྱུས་མ་དང་སྤྱོད་པ་མཐུན་པ། དེ་ནས་ཁོང་མཛད་འཕྲིན་ཅིག་བསྟན་དགོས་དུས་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་ཡིས་ག་འདྲ་གསུངས་ཟེར་དུས། ཐོག་མ་ཤེས་བྱ་ཀུན་ལ་མཁས་པར་བྱ། བར་དུ་མཁས་པའི་ཚོགས་སུ་ལེགས་པར་བཤད། ཐ་མ་འབྲས་བུའི་དོན་ལ་རྩེ་གཅིག་སྒོམ། དེ་ཚེ་སངས་རྒྱས་ཐམས་ཅད་དགྱེས་རྒྱུ་ཡིན་གསུངས་ནས། དང་པོའི་གི་ད་ཤེས་བྱ་ཐམས་ཅད་ཀྱི་ད་མཁས་པར་བྱ་བའི་ཕྱིར་དུ་ད་ཡོན་ཏན་ཀུན་གྱི་གཞི་མ་ཟེར་དགོས་ནི་འདྲ། ད་ང་ཚོ་གི་བོད་ཀྱི་ས་གཞི། ད་དེ་ཁོང་རང་དགུང་ལོ་40ཙམ་ནས་དེ་ནས་ནཱ་ལེནྡྲའི་གི་མཁན་པོ་དེ་ངག་དབང་རིན་པོ་ཆེ། ངག་དབང་རིན་པོ་ཆེ་སྐུ་མདུན་ནས་ད་སྦྱོང་ཡག་འགོ་བཙུགས། དེ་ནས་ཡ་ཆེན་རྡོ་རྗེ་འཆང་ཀུན་དགའ་རིན་ཆེན་ནས་ད་སྔགས་ཕུར་པ་ལ་སོགས་པའི་མང་པོ་ད་སྔགས་ལུགས་ཀྱི་མང་པོ་གསན། དེ་ཕྱིས་སུ་ངོར་གདན་ས་ལ་ཕེབས་ནས་དེ་ངོར་ཁོང་ས་མཁན་ཆེན་དམ་པ་རིན་པོ་ཆེ་ད་ངག་དབང་གཞན་ཕན་སྙིང་པོ་ཞུས་པ་རེད། ཁོང་གི་རྩ་བའི་བླ་མ་ད་གཙོ་བོ་འདྲ་བོ་དེ། ཁོང་རང་གི་རྩ་བའི་བླ་མ་ད་གཙོ་བོ་འདྲ་བོ་ཅིག་ཁོང་རེད་ཡོད་རེད། དེ་ནས་ད་དེ་ལ་སོགས་པའི་ད་ང་ཚོའི་ས་སྐྱ་གི་དེ་གི་བླ་མ་ཙམ་མ་ཡིན་པ་ད་ཆོས་བརྒྱུད་རིས་མེད་ཀྱི་ད་ང་ཚོ་བོད་གངས་ཅན་ལ་མཁས་གྲུབ་གཉིས་ལྡན་གྱི་བླ་མ་ད་30ཙམ་ཅིག་ལ་ཞལ་ལ་གཏུགས་ནས། དེ་ནས་ང་ཚོ་གི་བོད་ཀྱི་གི་ཆོས་ད་མདོ་དང་སྔགས་ཟེར་ཏེ་ད་མདོ་ཕྱོགས་ནས་དེ་ནས་ཚད་མ་དང་དབུ་མ་ལ་སོགས་པའི་གི་དེ་ཐོས་བསམ་རྒྱ་ཆེན་པོ་གནང་བ་དང་། དེ་ནས་སྔགས་ཕྱོགས་ནས་ཡིན་ན་ཡང་ད་རྒྱུད་སྡེ་བཞི་རྒྱུད་ཀྱི་ཤིང་རྟ་ཆེན་པོ་བརྒྱད་ཟེར་གྱི་འདྲ་བོ། ད་ཡིན་ནའང་རྒྱུད་སྡེ་བཞི་ཡི་གི་ད་གྲུབ་མཐའ་རིས་མེད་ཀྱི་བུམ་པ་གང་བྱོའི་ཚུལ་ནས་གསན། དེ་ནས་གསན་པ་ཙམ་མ་ཟད་དེ་ཐུགས་སུ་ཉམས་སུ་བཞེས་ནས། དེ་ནས་དཔེར་ན་མཁན་ཆེན་ཨ་པད་རིན་པོ་ཆེ་སླར་ཡང་དེ་ཡི་གི་གསུངས་པ་ནང་བཞིན། དེ་ནས་དམ་པ་མང་པོ་ཉེར་བསྟེན་ནས། སྤྲོ་བའི་སྒོ་ནས་ཆོས་བཙལ་བས། ཁ་བ་ཅན་དུ་གྲགས་པའི་ཆོས། ཕར་ཕྱིན་ཆེ་ཐུགས་ཡངས་པར་གནས། ཁྱད་པར་དཔལ་ལྡན་ས་སྐྱ་པའི། གདམས་པ་དེ་སོགས་ཡོད་དོ་ཅོག། མ་ལུས་ཐུགས་སུ་མངའ་བ་ན། ཁྱེད་ནི་ཆོས་ཀྱི་མཛོད་དུ་གྱུར་གསུངས་ཀྱི་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ད་ཆོས་ཀྱི་མཛོད་ཆེན་པོ་འདྲ་བོ། དེ་ནས་ད་ལྟའི་གི་རྣམ་པ་ཚང་མ་མཁྱེན་གསལ་ལྟར་དུ། ད་ང་ཚོའི་གི་ས་དགེ་བཀའ་རྙིང་ཚང་མའི་གི་རྩ་བའི་བླ་མ་འདྲ་བོ་དབང་ལུང་གི་ཁྲིད་ས་འདྲ་དེ་འདྲ་ཞིག་ད་རྩ་ཆེན་པོ་རེད། སྤྱིར་བཏང་ང་ཚོའི་གི་བོད་ཀྱི་ཆོས་ཟེར་རྒྱུ་དེ་སོ་སོ་ཤེས་པ་ཙམ་ནས་ཉམས་སུ་ལེན་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་གང་ཡིན་ཟེར་ན་དེའི་ཁོ་རང་དབང་ལུང་རྒྱུན་གསུམ་དུ་དེ་འདྲ་ཞིག་བར་མ་ཆད་པའི་སྒོ་ནས་དེ་ནས་དེ་འདྲ་ཞིག་ཐོབ་དགོས་ཡོད་རེད། དེ་འདྲ་མ་ཡིན་པ་ད་སོང་འདྲ་བོ་ང་ཚོའི་གི་ཨིན་ཊར་ནེཊ་གི་བརྒྱུད་ནས། ད་དེ་འདྲའི་གི་སློབ་སྦྱོང་འདྲ་བོ་དང་མང་པོ་ཐེབས་ཀྱི་རེད། དངོས་གནས་དྲང་གནས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་དེ་ནི་ད་གཞུང་ནས་མེད་རྡོ་རྗེ་འཆང་ནས་མ་བརྒྱུད་ནས་མ་ལ་བར་མ་ཆད་པ་དེ་བརྒྱུད་པ་མ་ཆད་པ་ཅིག་ཉམས་སུ་ལེན་དགོས་དུས་དེ་ནི་ད་བརྒྱུད་པ་དེ་མ་ཆད་པ་དཔེ་རྩ་ཆེན་པོ་རེད། དེ་ཁོང་ལྟ་བུ་འདྲ་ཡོང་བ་ཞིག་ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་བསྟན་པ་གི་ཉམ་ཐག་སྡོད་པའི་སྐབས་སུ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ད་དེ་འདྲ་རེད། ད་མདོར་བསྡུས་ནས་ཞུ་བ་ཡིན་ན། ད་ང་ཚོ་བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་གོང་ས་དེ་ནས་ལྷ་མིའི་རྣམ་འདྲེན་གྱི་བཀའ་སྤྱི་བོ་ལ་བླངས་ནས་དེ་ཐུགས་ཁུར་མཉམ་བཞེས་ཀྱི་ཐོག་ནས། ད་ང་ཚོ་གི་བོད་ཀྱི་སྤྱི་ནོར་ཆོས་དང་རིག་གཞུང་འདི་ཉིད་བོད་ཙམ་ཁོ་ན་ལ་ཕན་པ་མ་ཡིན་པས། ད་འཛམ་གླིང་གི་སྐྱེ་བོ་ཡོངས་ཀྱི་ལ་ཕན་པ་མཛད་ནས། དེ་ནས་ད་ཚོད་ཀྱི་འཛམ་གླིང་ཡུལ་གྲུ་གང་ས་གང་ལ་དེ་ནས་སྐུ་ངལ་འཛེམ་མེད་ཐོག་ནས་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཀྱི་རིག་གཞུང་འདི་ལ་དེ་ནས་སྤེལ་དང་སྤེལ་བཞིན་པ། དེ་ནས་དེ་འདྲ་རེད། ད་ང་ཚོའི་སྤྱིར་བཏང་ང་ཚོ་བོད་པ་ཡིན་ཟེར་དུས་ཅིག་སུ་ལ་བཤད་ན་ཅིག་ངོ་གནོང་མི་དགོས་པ་ཞུ་ཆོག་ཆོག་འདྲ་བོ་དེ་གཙོ་བོ་ཞིག་ད་སྐྱབས་མགོན་རྒྱལ་བའི་དབང་པོ་གཙོས་པའི་ད་ཁོང་རྣམ་པའི་གི་སྐྱེས་ཆེན་དམ་པའི་གི་བཀའ་དྲིན་ལ་བརྟེན་ནས་དེ་ནས་ང་ཚོ་བོད་པ་ཡིན་ཟེར་ཏོག་ཙམ་མགོ་བཀྱག་བཀྱག་ལ་བྱེད་ཆོག་གི་ཡོད། ཁོང་རྣམ་པ་ལ་བཀའ་དྲིན་གྱིས་བརྟེན་ཡོང་དུས་དེ་ང་ཚོ་ཡིན་ན་ཡང་དེ་སྐྱེས་ཆེན་དམ་པ་རྣམས་ལ་དེ་ནས་ཅི་ཙམ་གུས་བཀུར་དང་བཀའ་བརྩི་བ་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་གནས་ཚུལ་འདྲ་བོ་ཅིག་དངོས་གནས་དགོས་ཡིན་པ་རེད། ད་དེ་འདྲའི་ཚར་ཅིག་ད་དེ་འདྲ་བོ་གི་སྤྱིར་བཏང་བོད་ཆོལ་ཁ་གསུམ་གྱི་གི་བོད་མི་ཡོད་དོ་ཅོག་མ་གཅིག་བུ་ལྟ་བུའི་གི་ད་ཐུགས་བརྩེ་བ་སྒོ་ནས་ད་བསྐྱངས་ནས་ནམ་རྒྱུན་དེ་ནི་བཀའ་སློབ་དང་ལམ་སྟོན་གནང་བཞིན་པ་དང་། དེ་ནི་ཆོས་བརྒྱུད་ཁག་སོགས་དེ་བླ་ཆེན་རྣམ་པ་གཙོས་པའི་བར་ལ་མཐུན་སྒྲིལ་དང་། དེ་ནི་གུས་ཞབས་ལ་བརྟེན་ནས་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ང་ཚོའི་གི་ས་སྐྱ་ཙམ་མ་ཡིན་པའི་ས་དགེ་བཀའ་རྙིང་ཚང་མའི་གི་ད་རྩ་བའི་བླ་མ་འདྲ་བོ་ཆགས་པ་དང་། དེ་དད་འདུན་ཡིད་ཆེས་བྱེད་ས་ལྟ་བུ། འོ་ད་དེ་བཀའ་སློབ་ལམ་སྟོན་བྱེད་ས་ལྟ་བུ་ད་དངོས་གནས་དྲང་གནས་ཀྱི་ད་སྐྱེས་བུ་ཁྱད་པར་ཅན་གྱི་དེ་ཡིན་པ་རེད། དེ་ནས་སྤྱིར་བཏང་ད་ང་ཚོའི་གི་བླ་མ་ཟེར་དུས་ཀྱི་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ང་ཚོའི་གི་ཅིག་ཐུགས་སྤྲོ་རྣམ་པ་དང་ཞབས་བྲོ་དེ་འདྲ་ཞིག་ནི་དངོས་གནས་དགོས་ཀྱི་འདྲ་བོ་ཅིག་ཆགས་ཡོད་རེད། གང་ཡིན་ཟེར་དུས་མི་ཚང་གཅིག་སྔ་ཕྱི་ནི་ཕ་མ་འགོ་འཛོམས་སྐབས་སུ་དེ་ནས་ཅིག་ད་དུས་ཚོད་བཟང་པོ་འདྲ་བོ་ཅིག་སྤྲོ་བའི་སྐབས་སུ་རེད་བ། དེ་ང་ཚོའི་གི་བླ་སློབ་འགོ་འཛོམས་སྐབས་སུ་དངོས་གནས་དྲང་གནས་ཀྱི་གཞས་ཞབས་བྲོ་ག་འདྲ་ཡིན་ན་འཁྲབ་དགོས་རྒྱུ་འདྲ་བོ་ཅིག་རེད། ཡིན་ན་ཡང་ད་རྣམ་པ་ཚང་མ་གི་མཁྱེན་གསལ་ལྟར་ང་ཚོ་ས་སྐྱ་ལ་ཕོ་བྲང་གཉིས་ཡོད་པའི་ནང་ནས་ཕུན་ཚོགས་ཕོ་བྲང་དང་སྒྲོལ་མ་ཕོ་བྲང་ཟེར་གྱི། དེ་ཕུན་ཚོགས་ཕོ་བྲང་གི་སྐྱབས་མགོན་དེ་ནས་གོང་མ་བདག་ཆེན་འཇིགས་གྲགས་རིན་པོ་ཆེ་ཕྱི་ཟླ་5་བ་ནང་ལ་དེ་སི་ཨེ་ཊལ་ལ་ཡོད་དུས་ད་དགོངས་པ་ཆོས་དབྱིངས་སུ་གཤེགས་པ་རེད། དེ་ད་ལྟ་ཡང་སྐུ་གདུང་སི་ཨེ་ཊལ་ལ་ཡོད་རེད། ཁྱོད་སང་ཉིན་ཕྱི་ཟླ་11་ནང་ལ་དེ་རྒྱ་གར་ལ་ཕར་གདན་འདྲེན་ཞུས་ནས་སྐུ་གདུང་ཞུགས་འབུལ་གནང་ཡ་རེད། འོ་ད་དེ་འདྲའི་རྒྱུ་མཚན་བྱས་ནས། ད་ང་ཚོའི་གི་ནམ་རྒྱུན་ཡིན་ད་སྔོན་མ་ད་ང་ཚོའི་གི་རིན་པོ་ཆེ་འཁྲུངས་སྐར་ལ་གཞས་ཞབས་བྲོ་འདྲ་དེ་འདྲ་ཡོད་རེད། ད་ལོ་མི་བྱེད་གི་རྒྱུ་མཚན་འདྲ་བོ་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་རེད། ད་མང་པོ་བཤད་དགོས་མ་དགོས་པ་བྱས། དེ་ནས་མཐའ་དོན་དུ་ད་ང་ཚོ་སྤྱི་ནོར་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བའི་དབང་པོ་མཆོག་དང་། དེ་ནས་གོང་མ་རྡོ་རྗེ་འཆང་རྣམ་གཉིས་ད་ང་ཚོ་བོད་ཀྱི་གི་སྐྱབས་མགོན་ཉི་ཟླ་ལྟ་ནི་ས་བོ། ད་གཙོས་པའི་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ཐམས་ཅད་འབད་མེད་ལྷུན་གྱིས་འགྲུབ་པ་དང་། དེ་ནས་ང་ཚོ་ས་གནས་མི་ནི་སོ་ཊ་གི་ད་མི་མང་རྣམས་གཙོས་པའི་འཛམ་གླིང་ཡུལ་གྱི་གི་སྐྱེ་བོ་རྣམས་ཀྱིས་དེ་ནས་འཚེ་མེད་ཞི་བདེ་གི་ལམ་ལ་བསྐྱོད་ནས་དེ་ནས་རྫོགས་ལྡན་བདེ་སྐྱིད་དཔལ་ལ་ལོངས་སྤྱོད་ཐུབ་པའི་གི་རེ་བ་རྫོགས་དགོས་ན་སྨོན་ལམ་དུ་ཞུ་གི་ཡིན། དེ་ཐུགས་རྗེ་ཆེ། Tashi Delek, Rinpoches, Lamas, and Dharma brothers and sisters. Thank you all for coming to celebrate His Holiness Sakya Trizin's 71st birthday with us. I'm basically, you know, actually Khenpo la speak very good English, but he asked me to briefly just kind of translate what he said in Tibetan. So I think I'm just going to make it a little brief. Mainly, Khenpo la talk about why we celebrate holiness and our Guru's birthday, and that it's important to have the right motivation. And from two points of view, one is from the kindness point of view, another is from its opportunity to accumulate merits. From kindness point of view, on celebrating birthday, we always try to remember the kindness of our mother. You know, our mother gave us life, our body, education, food. But in terms of kindness, holiness and then our guru's kindness can be even thought of as even greater than the kindness of our mothers. Because holiness and our gurus, their teachings, can help us to get out of the samsara and to attain Buddhahood and enlightenment. That's not something our mother can give us. So from that point of view, from the kindness point of view, the guru's kindness can be even thought of as greater than our mother's. And from the opportunity to accumulate merits point of view, we know there are some holy days, like the Buddha's birthday, the descent from the heavens day, and the turning the wheel day. You know, those holy days are days that we can accumulate merit and have them multiply. So similar way, you know, celebrating Holiness our Guru's birthday, it's also an opportunity for us to multiply our merits when we celebrate their birthday, because they are a manifestation of great masters, and His Holiness Sakya Trizin was considered the manifestation of Manjushri. So from that point of view, celebrating His Holiness' birthday also gives us the opportunity to accumulate great merits. And another way to accumulate great merits is by the object offerings. High lamas, like Holiness, are object of considered nature of all the three jewels, the Buddha, the Dharma, and the Sangha. They're the highest object offering. And then usually when we celebrate birthdays, you know, like high lamas, and we can do dancing and singing because it's a happy event. But this year, because, you know, His Holiness Garchen Rinpoche recently passed away a few months ago, and his holy body is still in Seattle. That's why this year we kind of refrain from singing and dancing and just doing pujas. His Holiness Sakya Trizin was born in the Kong family. To be born in the Kong family, you must be a great master, a manifestation of the 84 yogis. And then we know His Holiness Sakya Trizin, and I think Jamyang Khyentse Wangpo has indicated His Holiness is the manifestation of Garchen Kunga Rinchen Rinpoche. It was his father, and also it was the 23rd Sakya Trizin, who is manifestation of the Padmasambhava. His Holiness also is a reincarnation of the Terton Apang Ugyen Trinley Lingpa Rinpoche. And His Holiness started learning all the rituals and practices since he was 4 years old, and he has about 30 teachers. And then, so His Holiness, he is also His Holiness Dalai Lama's right hand, and His Holiness Dalai Lama has said that His Holiness Sakya Trizin is the king of the Vajrayana, king of the Vajrayana practitioner. So when we're here celebrating His Holiness' birthday, we can keep this in mind. And so now we are going to cut the cake and sing birthday song. So we're gonna ask Sam to help lead us. Thank you, thank you very much. And then we thank all our members who helped to put the decoration and also preparing the food. Thank you. སྒང་པ་བོད་ཀྱི་དགོན་ལ། གསེར་འོད་ཉི་མ་ཤར་བའི། ས་སྐྱ་བདག་ཁྲི་ཆེན་མོ་ལ་དད་པའི་ཕྱག་གསུམ་འབུལ་ལོ། སྒང་པ་བོད་ཀྱི་དགོན་ལ། གསེར་འོད་ཉི་མ་ཤར་བའི། ས་སྐྱ་བདག་ཁྲི་ཆེན་མོ་ལ་དད་པའི་ཕྱག་གསུམ་འབུལ་ལོ། རྒྱ་གར་འཕགས་པའི་ཡུལ་དུ་དད་ལྡན་སློབ་མའི་མགོན་ལ། དུང་གི་ཟླ་ལྟར་ཤར་བའི་གོང་མ་རིན་པོ་ཆེ་ལ། དུང་གི་ཟླ་ལྟར་ཤར་བའི་དད་པའི་ཕྱག་གསུམ་འབུལ་ལོ། ཤར་ནུབ་གཉིས་ཀྱི་ཞིང་དུ་རིས་མེད་གདུལ་བྱའི་མགོན་ལ། སྐར་ཆེན་ཇི་བཞིན་འཚེར་བའི་ཁྲི་འཛིན་རིན་པོ་ཆེ་ལ། ཤར་ནུབ་གཉིས་ཀྱི་ཞིང་དུ་རིས་མེད་གདུལ་བྱའི་མགོན་ལ། སྐར་ཆེན་ཇི་བཞིན་འཚེར་བའི་ཁྲི་འཛིན་རིན་པོ་ཆེ་ལ། རྒྱ་གར་འཕགས་པའི་ཡུལ་དུ་དད་ལྡན་སློབ་མའི་མགོན་ལ། དུང་གི་ཟླ་ལྟར་ཤར་བའི་གོང་མ་རིན་པོ་ཆེ་ལ། དུང་གི་ཟླ་ལྟར་ཤར་བའི་དད་པའི་ཕྱག་གསུམ་འབུལ་ལོ། དུང་གི་ཟླ་ལྟར་ཤར་བའི་དད་པའི་ཕྱག་གསུམ་འབུལ་ལོ། ཨ།